ནང་ཡིན་འགྲོ་བསམ་པ་མ་བྱུང་ལ། ལས་དང་སྐལ་ངའི་མི་ཚེ་འདི་ཡི་སེམས་པ་བཅོལ་ས་ལ། ཁྱེད་དཀོན་མཆོག་གསུམ་གྱིས་ང་ལ་གནང་ནས་འདུག་ཁྱེད་ནི་འཛམ་གླིང་འདིའི་ནང་ཡིན་འགྲོ་བསམ་པ་མ་བྱུང་ལ། ལས་དང་སྐལ་བ་གཉིས་ཀྱི་དབང་གིས་ང་གཉིས་མཉམ་དུ་བྱུང་ནས་འདུག་ངའི་མི་ཚེ་འདི་ཡི་སེམས་པ་བཅོལ། པ་ཕ་ར་སྐྱིད་མེད་པ་གར་བྱས་སོ། སྐྱིད་མེད་པ་གར་བྱས་སོ་པ་ཕ་ར། པ་ཕ་ར་ནི་ག་ས་པ་ཕ་ར་ནི་བུ་འདུག་བུ་མོ་འདུག་དོན་དག་ཨ་ཅག་འདུག་ད་ག་རེ་སྐྱིད་པ་མི་འདུག་ཟེར་ད། སྐྱིད་ཤང་འདི་རེད་འདུག་ནི། ཨ་མ། བཏང་ཆོག་གི་རེད། བཏང་ན་པ་ཕ་ར་སྙིང་རྗེ་བ། ཡེ་སི། ང་སློབ་གྲྭ་འགྲོ་ཡོད་དོ། དེ་ནས་རྐང་ཞབས་དེ་དྲི་མ་ཞིམ་པོ་ཅིག་ཁ་གི་གང་ཡིན་ཟེར་ན་ངས་ཀྱི་དུག་སློག་བཀྲུས་དུས་དེ་བླུག་གི་ཡོད། ཨ་ནི་ངས་ཀྱི་ག་འདྲ་སོ་དུག་སློག་བཀྲུས་ནས་འདྲ་རྐང་ཞབས་བཀྲུས་ནས་འདྲ། ཐབ་ཅི་བཀྲུས་ནས་འདྲ། རས་ཆག་དེ་འདྲ་བཀྲུས་ནས་འདྲ། དེ་འདྲའི་ལས་ཙི་ལས་ཙི་བླུག་གི་ཡོད་པ་གང་ཡིན་ཟེར་ན་ཁོ་སྔོན་འགྲོ་ཁོ་ར་དྲི་མ་ཞིམ་པོ་ཅིག་འདུག་ཨ་ནི་སུ་ཡིན་ན་དྲི་མ་ཞིམ་པོ་ལ་དགའ་པོ་བྱེད་ཀྱི་རེད་བ། བྱས་ཙང་དེ་ཤོག་སྒམ་གཅིག་གི་ནང་ལ་དེ་འདྲའི་འགྱིག་དམ་ཁེ་གཅིག་གཏོང་བྱེད་རྒྱུ་གཅིག་གི། འགྱིག་དམ་གསུམ་བྱས་ད་བྱེད་སྒོ་ཁོང་ཚོས་53། ཁྱེད་རང་ཚོ་དགོས་མཁོ་ཡོད་ན་ངས་ཐེ་ཆུང་གསལ་པོ་ནང་ནས་བཞག་ཤེས་ཀྱི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་གི་གཙོ་བོ་གི་ཁྱད་ཆོས་དེ་དྲི་མ་ཞིམ་པོ་དེ་འདུག་དེ་ནས་བཀྲུ་དུས་ལས་དག་པོ་འདུག་ང་ལ་ཡིད་ཆེས་དང་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་། ཁོ་རང་ཚོ་ཨོ་ཅིག་གི་ཨ་མོ་ང་ལས་ཝའི་མེ་སྐྱེལ་ག་འགྲོ་དགོས་མེད་འགྲོ་ག་འདྲ་སེ་བྱེད་དགོས་རེད་ཟེར་གྱི་སྐད་ཆ་དྲི་མཁན་མང་པོ་ཅིག་འདུག་ག་ཨ་ནི་ཨ་མོ་ང་རའི་རེ་བ་ལ་ག་འདྲ་སེ་དགོས་རེད། ཁྱེད་ཚོ་གང་ག་ལོ་སྔགས་སྲས་སྐྱེལ་ག་དེ་ཅིག་འགྲོ་དགོས་མ་བྱུང་ས་བྱུང་ན་བསམ་གི་འདུག་རྒྱུ་མཚན་དང་པོ་དེ་ཉེན་ཁ་ཚ་བོ་རྒྱབ་ཀྱི་ཡོད་རེད། ངོ་འགྲོ་གི་རེད། ང་རང་ཚོ་ལམ་ཁ་ལ་འགྲོ་གི་བསྡད་དུས་སྔགས་སྲས་སྐྱེལ་མཁན་དེ་འདྲའི་འགྲིམ་འགྲུལ་གནས་ཚུལ་ལྷག་བསྡད་རྒྱུ་ཆོག་ཏུ་མཐོང་གི་འདུག་ག་ཨ་ནི་ག་འདྲ་སེ་གོ་དེ་མི་ཚེ་ང་ག་འདྲ་སེ་གོ་རེད། ད་ལས་ཀ་དེ་བྱས་བསྡད་པའི་བརྒྱུད་རིམ་ནང་ལ་སོ་སོའི་གི་ལས་གྲོགས། སོ་སོ་བཙུགས་ཆ་བྱེད་རྒྱུ་བཙུགས་གཅིག་གི་ནང་ལ་མི་བཅུ་གྲངས་སུ་དེ་འདྲ་མི་ཤི་ཡོད་མ་རེད། དེ་ནང་ལ་བཙུགས་ཆ་བྱེད་རྒྱུ་དེ་འདྲ་མི་དེ་འདྲ་འགྲིམ་འགྲུལ་གནས་ཚུལ་ལྷག་བྱས་མེད་པ་བྱས་པ་རེད། དེ་འདྲ་བྱས་བྱས་ད་དེ་ལོ་གཅིག་ས་འགྲོ་གི་ཡོད་རེད་དེ་ཡིན་ན་ལས་ད་ལྟ་བསམ་བློ་བཏང་ཡོང་དུས་དངོས་གྲུབ་ར། སེམས་སྐྱོ་ཡ་ར་རེད་ཤག་ལོ་ཆུང་ཆུང་བྱས་ལོ་30་མི་ཤུ་རེད་མི་འདུག་ག་དེ་འདྲས་བྱེད་ཀྱི་རེད། དེ་འདྲས་སོང་ཙང་དང་པོ་དེ་ལས་ཀ་ཉེན་ཁ་ཚ་བོ་རྒྱབ་ཀྱི་ཡོད་རེད། གཉིས་པ་དེ་ནི་ལས་ཀ་དེ་ཡུན་རིང་པོ་བྱས་པ་རེད་བ། ད་ང་ད་ལོ་ལོ་གསུམ་པ་དེ་རེད་བ། ཨ་ནི་དེ་བྱས་གཟུགས་པོ་ལ་རྒྱབ་ཀྱི་གནོད་གི་ཁོ་རང་ཚོ། ཨ་ནི་ཁ་ལག་སྐྱེལ་མཁན་སོང་ཙང་སོ་སོ་ཁ་ལག་དུས་ཐོག་སྤྲད་རག་གི་མ་རེད། ཡང་མིན་ན་སྔོན་ལ་ཁ་ལག་ཟས་ཡང་མིན་ན་གཞུག་གུ་ཁ་ལག་ཟས་དེ་འདྲ་བྱས་ཡ་མི་ཤུ། ང་རང་ཚོ་ནམ་རྒྱུན་ཉིན་གུང་ཁ་ལག་ཟ་ཡའི་དུས་ཚོད་དང་དགོང་དག་ཁ་ལག་ཟ་ཡའི་དུས་ཚོད་ཡོད་རེད་བ། དེ་འདྲའི་སྒང་ཁ་ལག་སྤྲད་ཡག་པོ་དུས་ཐོག་འདྲ་བོ་རག་གི་མ་རེད། ཨ་ནི་ག་འདྲ་སོ་ངས་ཀྱི་རོགས་པ་དང་ཁོ་ཚོ་ཨེ་འདྲ་ཟེར་གི་རེད། ཨ་མ་རང་ལས་ཀ་བྲེལ་བ་ཚ་བོ་ག་ཚོད་ཡོད་ན་ཁ་ལག་དེ་དུས་ཐོག་ཏག་ཏག་ཟས་ཨ་ཟ་ག་བྱེད་ཀྱི་རེད་སྙིང་རྗེ། ཡིན་ནའི་ལས་ང་ཁ་ལག་སྐྱེལ་མཁན་སོང་ཙང་ཨ་ནི་ཁ་ལག་དེ་དུས་ཐོག་རྒྱག་ཟ་གི་བསྡད་ནས་ཨ་ནི་ང་རས་ཀྱི་ག་འདྲ་སོ་གི་རེད། ལས་ཀ་དེ་འཐུས་ཤོར་འགྲོ་གི་རེད་ལ་དེ་འདྲས་བྱེད་ཡ་ཡོད་གོ་ར་ཡོད་མ་རེད། ཡང་མིན་ན་ཆུ་ཚོད་11་ས་ཉིན་གུང་ཁ་ལག་ཟ་དགོས་རེད། ཡང་མིན་ན་ག་འདྲ་ཟ་དགོས་རེད། ཨོ་དོན་གཅོད་ཆུ་ཚོད་3་པ་4་པ་དེ་འདྲས་མི་ཤུ། ཟ་ཡ་རག་གི་མ་རེད། དེ་འདྲས་སོང་ཙང་ཨ་ནི་ཡུན་རིང་པོ་ཕྱིན་དུས་སོ་སོ་གི་ཕོ་ཁ་དང་དེ་འདྲས་གཟུགས་པོ་ལ་རྒྱབ་ཀྱི་གནོད་གི། དེ་རིང་ཁ་སང་ཤ་ང་ལས་གཟུགས་པོ་བདེ་པོ་ཅི་མི་འདུག་སྨན་ཁང་ནང་ཕྱིན་པའི་འདི་ཁྲག་གང་ག་ལོ་དམར་དྲགས་ཤག་ལྟ་ཡ་བསྡད་ཡ་མི་འདུག་ས། བིང་ཤོད་ཟིག་འདུག་བ། ཁྲག་སྐྱོ་བོ་རྒྱབ་ཅི་བྱས་བསྡད་ཤག་ས་བྱས་ཙང་ད་ཤ་མགོ་ན་གི་ཡོད་པ་སོར་མགོ་ཡུ་འཁོར་གི་ཡོད་པ་སོར་བདེ་པོ་ཅི་མི་འདུག་བ། དེ་འདྲས་བྱེད་ཀྱི་ཁོ་ན་ཚོ་དེ་ནས་དེ་ཚེ་གི་མ་རེད་ད་ཁོ་ན་ཚོ་ཕོ་བ་གཅིག་པོ་མ་རེད། པུས་མོ་ལ་རྒྱབ་ཅི་གནོད་གི་རེད། ང་ལོ་ཆུང་ཆུང་ཡིན་ནའི་ལས་ད་དགུན་ཁ་ཟིན་དུས་ནི་དགུན་ཁ་གནམ་གཤིས་གྲང་པོ་རག་ཅིག་ཡོད་དུས་ག་འདྲ་སོ་པུས་མོ་འཁྱག་པའི་སོར་བྱས་ནས་པུས་མོ་ན་གི་འདུག་སྟོབས་རྒྱག་ཙ་དུས་ལས་ན་གི། ང་ངོ་ར་ཚ་ཉེ་ཆེ་གི་ལོ་ཆུང་ཆུང་དེ་འདྲའི་པུས་མོ་ན་གི་ཡོད་ཟེར་ནས། པུས་མོ་ལ་གནོད་གི་རེད། ད་དུང་དེ་ཚེ་གི་མ་རེད་ད། སྐེད་པ་ལ་རྒྱབ་ཅི་གནོད་གི་སྦག་སྦག་ཞོན་བྱས་འདྲ་སེ་ལངས་བསྡད་པའི་སོར་བྱས་ད་དེ་བཞག་དགོས་རེད་བ། དེ་འདྲ་སོང་ཙང་སྐེད་པ་དེ་རྒྱབ་ཅི་གནོད་གི་ང་རང་ཚོ་བུ་མོ་གཅིག་པོ་རེད་མ་གཏོགས་ཁོ་ཚོ་བུ་དེ་རྒྱལ་ལས་སྐེད་པ་ན་གི་ཟེར་གི། འོ་ཡ་པུས་མོ་ན་གི་སྐེད་པ་ན་གི་ཕོ་བ་ན་གི་ད་དུང་ཡོད་ད་གོ་ན་ཚོ། ད་དུང་ད་ང་རང་ཚོ་དེའི་ལས་ཀ་དེ་ག་འདྲ་སོག་རེད། ཡུན་རིང་པོ་དེ་འདྲ་ཏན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 ་སྦག་སྦག་སྒང་ལ་བསྡད་བཞག་དགོས་རེད་བ། དེ་འདྲ་སོང་ཙང་ན་ཚ་དེ་ངས་ཀྱི་བོད་སྐད་ལབ་ཤེས་མ་སོང་། རྒྱ་སྐད་ལབ་ན་ཀྲེ་ཁྲོང་ཟེར་གི་འདུག་བ། ཀྲེ་ཁྲོང་ན་མཁན་ཆོག་ཏུ་ཡོད་རེད། ཡང་ང་ན་མྱོང་མེད་ད། ངའི་ཀྱི་ལས་གྲོགས་དེ་འདྲའི་ངོ་ཤེས་པ་དེ་འདྲའི་ ང་རས་ཀྱི་ཧ་གོ་བ་ཅིག་གི་གསུམ་ན་བསྡད་ཡོད་རེད། ཨོ་ཡ་དེ་འདྲས་སུ་བྱེད་ཀྱི་རེད། དེ་ནས་ད་དུང་དེ་ཚད་ཀྱི་མ་རེད་ད་ཁོ་ན་ཚོ། ད་སྔགས་སྲས་སྐྱེས་བྱས་ལོ་བདུན་བརྒྱད་ཕྱིན་པ་ཡིན་ཟེར་མཁན་བློ་མཐུན་ཁ་ཤས་ཡོད་རེད། ཁོ་ཚོ་གང་ག་ལ་མ་བཏང་རེད་ཤག་ད་ཁོ་ཚོ་ཟེར་ན་ག་འདྲ་སོ་བག་ཤ་དེ་རེད་ཟེར་གི། བག་ཤ་དེ་གི་སྤྱིར་བཏང་སྐྲ་ཤུ་ག་འདྲ་སོ་རེད། སྐྲ་ཕི་ཡ་ལ་གནོད་གི་རེད་ཟེར། བག་ཤ་དེ་རྟག་པ་ཨ་འདྲ་སོ་གོན་དེ་རེད་བ། ཨ་ནི་ག་འདྲ་སོ་རེད། ང་རང་ཚོ་ཆུ་ཚོད་ཆུ་ཚོད་དེ་འདྲས་མ་རེད། ཉི་མ་ཉིན་གང་གོན་གི་རེད། དེ་རིང་གོན་སང་ཉིན་གི་ཁ་ད་ལོ་དང་ལོ་ཟླ་བ་དང་ཟླ་བ་དེ་འདྲས་སོ་གོན་དེ་ཙང་ཨ་ནི་ཡུན་རིང་པོ་གོན་ཙང་སྐྲ་ལ་རྒྱབ་ཅིག་གནོད་གི་རེད་ཟེར། ཨ་ནི་དེ་འདྲས་བྱེད་ཀྱི་འདུག་གོ་ཁོ་ན་ཚོ། ད་ང་རས་ཀྱི་ག་འདྲ་སོ་གོ་རེད། སྔགས་སྲས་སྐྱེས་བསྡད་མཁན་ཡིན་ནའི་འདྲ། ད་ལྟ་སྔགས་སྲས་སྐྱེ་ག་འགྲོ་དགོས་ཡོད་ཟེར་མཁན་ད་ལྟ་བུ་མོ་དེ་ཚོ་ཡིན་ནའི་འདྲ། ང་རས་རང་ཉིད་ཡིན་ནའི་འདྲ། ཨ་ནི་སྔགས་སྲས་དེ་ཅིག་སྐྱེ་མི་དགོས་རོགས་བྱས་ན་བསམ་གྱི་འདུག་ཁོ་ན་ཚོ། ཨ་ནི་ང་རས་ཡིན་ན་ད་ལོ་ལོ་གསུམ་པ་དེ་རེད་བ། ད་ལོ་བཞི་པ་ལྔ་པ་ཟེར་དེ་འདྲས་ཅིག་མེད་པ་ཅིག་བྱས་བྱས་ཅིག་ག་འདྲ་སོ་རེད། ཡོང་འབབ་གཞན་པའི་ར་ཅིག་འཚོལ་ཐབས་ཅིག་རག་ན་བསམ་གྱི་འདུག་ཁོ་ན་ཚོ། ཨ་ནི་དེ་རིང་ད་ག་ས་ཡིན་ཁོ་ན་ཚོ། སྒོ་རྒྱབ་ཅིག་ན་གི། ཨ་ལན་ཁྱེད་ཚང་མ་བཞུགས་གོ། ཞིམ་པོ་ཡོད་རེད། ཡ། མོག་མོག་ཟེར། ཡ། ཡ་ནི་ཆེ་བའི་ནི་རག་ཅིག་ཡ་ད་དེར་ཏོག་ཙམ་བཏང་རེད། ཏོག་ཙམ་སྔོན་མ། མང་པོ་ཞིག་འདུག་ང་ཚོ་ཡིན་ན་སྔོན་མ་ནི་ཆེ་ནི་འབྲོག་པའི་ནང་ཡིན་ན། འབྲོག་པའི་ནང་ནི་ཆེ་ཡ་ད་མ། ང་ནི་ཟེར་ང་ཚོ་འབྲོག་པ་ཡིན། ད་ཡང་ཁོ་ཚོ་ཡང་སྙི་མོ་རེད་བ། ཡང་ག་འདྲས་ནི་ངས་ཀུ་མི་ད་རེད་བ། ཨོ་ཏེ། ཁྱིམ་མཚེས་དེ་ག་ངས་ལབ་བྱུང་ངས་མོ། ནས་ཨ་ནི་སུ་དེ་ལྟར་ཁྱོད་སུ་ཡོད་ན་འདྲ་མེད་ན་འདྲ་བཟའ་ཚང་དེ་འཆམ་པོ་ཡག་པོ་བྱེད། མཐུན་པོ་ཡག་པོ་བྱེད། ཟ་ཡས་འཐུང་ཡས་མེད་ནས་མཉམ་ཟ་མཉམ་འཐུང་བྱེད་རེད་བ། དུག་སྔོ་མེད་ཆུ་ལ་མཉམ་འཐུང་ཡིན་ལ། གར་ས། སྐྱིད་ལ་སྐྱིད་རྩ་ལ་མཉམ་ཟ་ཡིན་དངོས་གནས། དངོས་གནས་འབྲི་ཤོད་རང་འདུག་སྐད་ཆ་ཤོད་དང་གང་ཤེས་འདུག་གོ། ཞིམ་པོ་འདུག་ ད་ཡིན་སོ་གར་ས་པད་ཚལ་ཟ་ཅིག་ཟ་གི་སོ། ཤིང་ཡོད་པ། ཤིང་ཆོ་ཚོ་ཆིང་ཆོ་མཉམ་པོ་ཤིང་པ་ཡིན། ཨའི་ད། ད་སོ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 ། འོ་དེ་སྐོར་ཚོ་དངོས་གནས་རྒྱུ་ནོར་ཡོད་ན་འདྲ་མེད་ན་འདྲ་ཁང་པ་ཡོད་ན་མེད་ན་དེ་ཚོ་ལྟ་དགོས་མ་རེད། དངོས་གནས་ཞེ་སྡང་ཕྲག་དོག་བྱེད་མ་རེད། གཙོ་བོ་དེ་འདི་ང་རང་གཉིས་ཀྱི་འཚོ་བ་དེ་ཡག་པོ་ཞིག་སྐྱེལ་རེད་བ། དངུལ་དེ་ལས་སུ་ལས་སུ་བསགས་ན་ཚ་སྡུག་ཅག་སུ་མ་བྱུང་ན་ཨ་ནི་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་དེ་རྩེ་གྲར་དཀོན་མཆོག་ བདེ་སྐྱིད་ལྡན་པའི་འཚོ་བ་ཟེར་བ་དེ་མི་ཟེར་དངོས་གནས། གཙོ་བོ་དེ་ཁྱིམ་ཚང་འཆམ་པོ་ཡག་པོ་བྱུང་ན། ཨ་ནི། རྒྱུ་ཟས་ལས་ཁོ་ཡོང་ད་སྐྱིད་སེ་འདུག་ང་ནི། ཡ་ད་དེ་རིང་ངའི་བཟའ་ཚང་གཉིས་དཀར་ཟས་ཡིན་ད་དེ། ཁྱོད་ཚོ་མི་ཟེར་རྒྱུ་དེ་ངོ་མ་མཚར་པོ་ཅིག་རེད་བསམ་འདུག་རང་ལ་ཡོད་རྒྱུ་དེ་ཚོ་ནམ་ཡིན་ན་ཡང་རྩ་ཆེན་པོ་ཅིག་ལ་མི་བརྩི་འདི་ལས། ད་མི་མང་པོ་ཅིག་གིས་ཨོ་ད་ལས་ཀ་འདི་སྤྲང་མོ་དཀའ་འདི་ལས་ཀ་འདི་ལ་ཚར་རྒྱུ་མི་འདུག་ཟེར་མང་པོ་བཤད་འདི་རེད། ད་དེ་འདྲ་བྱས་ན་ཁྱོད་ཀྱི་ལས་ཀ་ད་རེ་ཤོར་ཡས་ལས་མ་རེད། ཁྱོད་རང་ལ་ལས་ཀ་ལས་རྒྱུ་ཡས་ལས་ཀྱི་རྟགས་རེད་ལས། ཟ་མ་ཅིག་ཟས་ན་ཡང་ཨོ་འདི་ཞིམ་པོ་མི་འདུག་ཕ་འདི་འདྲེ་མོ་མི་འདུག་ཟེར་ནས་ཅི་ཟ་གི་ལས་མི་ཤེས་འདི་ཟེར་མང་པོ་བཤད་འདུག་ཀྱི་དེ་འདིའི་ཤུགས་ལ་ཁྱོད་རང་ལ་དཀའ་ངལ་མེད་ལས་རྟགས་རེད་ལས། ད་ཁང་པ་ཡིན་ན་གཅིག་པ་རེད། ཨོ་ད་ཁང་པ་འདི་རྙིང་པ་རེད་ཚ་ཆུང་ཚ་འདུག་མི་ལོ་འདི་ཟེར་མང་པོ་བཤད་འདུག་ཀྱི་དེ་ཁྱོད་རང་ལ་ཁང་པ་ཅིག་འདུག་ས་ཡོད་ལས་རྟགས་རེད་ལས། དགའ་སྒྲིལ་ཡིན་ནའང་གཅིག་པ་རེད། ཨོ་ད་དགའ་སྒྲིལ་འདི་རྙིང་པ་རེད་ཚར། རྒྱུག་རྒྱུ་མིན་གི། གཏོང་ནི་སྐྱིད་པོ་མིན་གི་ཟེར་མང་པོ་བཤད་འདུག་གི། དེ་ད་ཁྱེད་རང་ལ་དགའ་སྒྲིལ་ཞིག་གཏོང་རྒྱུ་ཡོད་ལེ་གི་རྟགས་རེད་ལེ། ད་འདི་ཚོ་ཚང་མ་འདྲ་ཅིག་ནི་མི་མང་པོ་ཅིག་གིས་ད་དཀའ་ལས་སྡུག་རུས་བྱས་ནས་མ་ཐོབ་མ་ལེན་ནས་འདུག་ཡོད་རྒྱུ་རྐྱང་རྐྱང་རེད། དེ་གི་ད་རང་ལ་ཡོད་རྒྱུ་འདི་ཚོ་རིན་ཐང་ཆེན་པོ་ཡིན་ལེ་ཤེས། ད་ང་ཤི་འདི་ང་བསྡད་འདི་བསམ་ནས་འདོད་པ་ཚིམ་ནས་ད་འཚོ་བ་བཟོ་རྒྱུ་དེ་ངོ་མ་གལ་ཆེན་པོ་རེད་བསམ་འདི། ནང་ཆེ་རྒྱག་གི་ཁོས་རྒྱུ་ཉོབ་ཆ་རྒྱག་གི་ཆོས་ཟེར་གི། ད་ངེད་ཀྱི་ནོ་རྒྱག་རྒྱབ་པའི་ནོ་ལྟོས་ལ། ད་ངེད་ཀྱི་ཀ་གཅིག་གི་ཉལ་ས་ཁོ་རུ་བཞག་གོ། ནམ་རྒྱུན་ནི་དྲག་ཅིག་ཆེ། ཏུ་ནི་ཡང་སྦུག་ལི་ནི་དྲག་ཅིག་ཆེ། ཏུ་ནི་གོས་རྒྱུ་ནི་དྲག། རྐུབ་ཆུང་ནི་ནུ་རུ་ལ་དོད་ལ་ནི་དྲག་ཁ་ཤས་ཅིག་ཆེ། ཏུ་དེ་ད་ནམ་རྒྱུན་དྲང་ཤོང་ཤི་ཅིག་ཉོས་ཨ་ལ། དེ་ད་བོང་དུ་ཕི་ས་གང་ཡིན་མེད་ཧ་གོ་མེད། ད་བོང་ཡིན་ན་ནི་གཡོག་ཕི་ས་ཡིན་ན་ནི་གཡོག། ཏུ་ནི་ནི་ཕི་ས་ཡིན་ན་གཡོག་ཡང་དུང་ཅིག་ཧོ་རུ་ཁོ་ཁུ་རུ་ཏུ་རུ། ཏུ་ཁོ་ཁོ་བོང་དོང་ལ་གཡོག་ཏུ་ན་ནི་ནི་ཕི་ས་ད་བོང་གཉིས་ཀ་གཅིག་པ་གཅིག་རྐྱང་ཁོས་ཡོད་ཁོ་ར་ཉོ། དུ་ནི་རྐང་གཅིག་ཨེ་ནི་སྙིང་རྗེ་ལ་ཡ་ཨ་ཙ་ཙ་ཙ་ལོ་42ལས་ད་རུང་ནི་དྲག་ཅིག་ད་ཡོད་ཀྱི་སུས་ནོད་ཀྱི། དུ་ནི་ཡང་ནི་དྲག་ཡིབ་ཏོ་ཁོ་ར་ཉོ། དུ་ནི་ནོ་ཨ་ཀྱག་ཡིབ་ཏོ་ཡིབ་ཏོ་ཡིབ་ཏོ་ཁོ་ར་རེད། དུ་ནི། ཉའོ་བུ་ང་ནི་ཡང་འཇུག་རྩིས་བསམ་བློ་ཟེར་ར་མེད། ཉའོ་བུ་ད་མི་འགྲུར་ད་ཆེ་ཀྱག་ལ་འགྲོ་དུས་ཉའོ་བུ་འདྲ་འཇུག་ན་མ་གཏོགས་ཧེ། ནི་ཨ་ཀྱག་གོས་རྒྱུ་ན་འདྲ་ཀྱང་ནི་འདྲ་ནམ་རྒྱུན་ནི་ནོ་ཨ་ཀྱག་ད་ནམ་རྒྱུན་ཀྱང་རེད། ཉའོ་བུ་ཁྱེད་ཀྱག་ཨ་ཅེ་ཁ་འཇུག་དྲ་ནས་སྲིད་ད་ད་ང་རང་གི་ངོས་ནས་བཤད་ན་ནི་འདྲ་ཅི་རེད་ནི་འདྲ་ཉོས་ཏུ་ཏོག་ཙི་ཏོག་ཙི་དྲག་རྐུབ་ཆུང་རེ་བཅུག་ཉའོ་བུ་དེ་ད་འཇུག་རྩིས་བསམ་བློ་ཁོ་རང་བཏང་མེད་ཧེ་གི་པོ་གི་ཉའོ་བུ་མོ་འཇུག་མོ་ཁོ་སུ་ཁེ། ནམ་རྒྱུན་ནི་འདྲ་འོ་རང་རྒྱག་ཆེད་ནི་ནམ་རྒྱུན་རེད་ཁོ་དྲ་མེད་རེད། མ་རུ་དང་ཀ་རུ་དྲ་འོ་ཁོ་གང་བོ་ད་དུས་གཅིག་གི་ཡང་ནི་འདྲ་རི་མོ་འདྲ་ག་ཆེ་ལས་ནི་འདྲ་སྦྱོང་འདུག་བ་ཏུ་ནི་འདྲ་མི་གཅིག་ཉོ་ཏུ་ནི་འདྲ་ཏོག་ཙི་ཏོག་ཙི་ཏོག་ཙི་གཏུབ་ནི་ལས་ཏུ་ཁོ་ར་ནམ་རྒྱུན་སོགས་གི་ནུས་འཇུ་ཏུ་ནི་འདྲ་ནོག་དེ་རེད་གོ། ཏུ་ནི་ཡི་གང་ཡིན་ཏུ་འགྲོ་ཡང་དུ་ནམ་རྒྱུན་རེད་ད་དེ་ད་ནི་འདྲ་མང་ཆེ་ནམ་རྒྱུན་ཀྱང་ཉོ་དེ་ཡང་ནི་རུ་ཤོང་ཏོག་ཙི་ཅིག་འདུག་བ་ཏུ་ནི་རུ་ལ་ནི་འདྲ་ཅིག་འདུག་བ། ཡང་ནི་དང་ནམ་རྒྱུན་རེད་ད། དེ་ད་ནམ་རྒྱུན་ཀྱང་ཉོས་པས་འུབ་རི་ལི། ནམ་རྒྱུན་ཀྱང་རེད་དུ་ནི་ན། ཨི་གཉིས་ཀྱང་ཞིག་ཅིང་ཅིང་ཅིག་ཅིག་ད་དེ་རིང་ད་ཅིག་ཀྱག་ནོ་ཡག་ཀྲུ་གོ་ནོ་ནི་དེའོ། ཡི་གེ་པོ་ལེབ་གཏོང་ལེ། ད་ཟླ་བ་གཅིག་དང་ད་ཟླ་བ་གཉིས་མ་ཟིན་དེ་ད་ཟླ་བ་གཅིག་དང་ལྷག་ཙམ་ཅིག་ནི་དུ་འགྲོ་བ་གྱི་རེད་ལེ་བས། དུ་ཞེ་དྲག་ནི་ཉོས་མེད་དེ་ད་བོང་དུ་ཕི་ས་ཧ་གོ་མེད་དེ་ད། ཡི་གེ་པོ་ཧ་ལ་ལས་ཀ་ཅོ་ཐོག་ད་རང་ང་གྲོགས་ནི་ད་ཅུ་ཀུན་ཐོ་བ་རྒྱག་གི་དེ་བས། ད་རུང་གི་ལི་ཡི་གེ་ཨ་ཅི་ཧོ་དེ་ད། རྒྱ་ནག་ལི་ཡི་གེ་གྲོ་བོང་ཅིག་སློབ་གྲྭ་ཧོ་དེ་ད། ཏུ་ང་གདོང་གི་མ་ཡ་དོང་ར་ད། མོས་གི་དེང་སང་ཨ་མ་གི་ལག་རྟགས་ཁོ་ལ། མོས་གི་ང་ལ་ཡང་ཁོ་ཅིག་བསྐུར་དུ། མོ་རང་རྒྱག་ཅིག་མེར། ཡོད་ཙེ་ཅག་གང་ཟེར་ཁོ་ལ་ད། ཁ་ད་ཁོའི་ཡེ་དྲག་དྲག་ཅིག་ཨོ་ཁོ་ར་དྲག་བབ་ཅག་ཅིག་ཁུ་ད་ནོ་རྒྱག་དང་ཡ་ཁུར། ནོ་རྒྱག་གང་། ཁོག་ཏེ་ཁོག་ཏེ་ཆེ་གོ་འགྲོ། རྒྱག་རང་གི་ཟེར་གི་ད། ཨ་ཅེ་མིའི་སྤྲོ་བ་ལྟ་དེ་ཁ་གོ་འདུག་ཟེར་ད། ཧ་གེ་ཀྱེ་སེ་པ་ལྷག་བསམ་རྣམ་དག་གི་སོ་སོའི་སྤྲོ་བ་ནང་བཞིན་རྩིས་ཆེ་ཏུ་མི་རྒྱག་ད་ཚུགས་རྩིས་གི་ཁོ་ང་ལང་འདུག་རྩིས་གི་ཁོ། ནི་ག་ཅིག་མོ་ཅིང་ཅེ་ཡེ་ང་ལ་ལག་རྟགས་རེད། ཤེས་ང་རང་དེ་ད་ཉོ་ཡེ་གཅིག་དང་མང་དེ་ཏུ་ནི་ག་ཅིག་ཀྱང་ཡང་སྤྲོ་སྐྱེ་དེ་དེ་ཉོ་གོ་ལ་གོ་རེད་ཟེར་ད། ཏུ་ཡི་ག་ཅིག་གི་མོ་ཅིང་ཅེ་གི་ལག་རྟགས་ཁོ་ལ་ནི་དོ། ཧ་དེ་རིང་ནོ་རྒྱག་སྤྲོ་ཡེ་ཁོ་ཚོ་སྤྲོ་ར་ཡེ། ཨོ་ཁོ།